ད་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་པའི་ནང་ལོགས་ནས། འཇིག་རྟེན་བཀོད་པ་པོ་ཡོད་མ་རེད་ཟེར་མཁན་དེ་ད་ཁག་གསུམ་ཙམ་བྱུང་སོང་ཨ། ད་བདག་ཡོད་མ་རེད་ཟེར་མཁན་དེ་ཕལ་ཆེར་ནང་པ་གཅིག་པོ་རེད་ཤག་བདག་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཕུང་པོ་ལ་བརྟེན་ནས་བདག་ཟེར་ཡག་ཞིག་བཞག་པ་རེད་མ་གཏོགས། ཕུང་པོ་ལ་ལྟོས་པ་མེད་པའི་རང་དབང་བའི་བདག་ཡོད་མ་རེད་ཟེར་མཁན་དེ་ནང་པ་གཅིག་པོ་རེད། ད་ནང་པའི་ནང་ནང་གསེས་ཀྱི་ནང་པ་བློ་ཁོག་ཆེ་དེ་གིས་བདག་ཡོད་མ་རེད་ཟེར་ཐག་བཅད། ནང་པ་བློ་ཁོག་དེ་ག་ཚོད་རང་མེད་མཁན་དེ་གིས་བདག་བརྗོད་དུ་མེད་པ་རེད་ཟེར་བཞག་ཤེས་རྒྱུ་ད། མ་རེད་པས། བདག་མེད་ཟེར་ལབ་ན་ཏོག་ཙམ་མ་བདེ་བ་བྱས་བྱས། ཨོ་བདག་ཟེར་ཡག་དེ་བརྗོད་དུ་མེད་པ་རེད་ཟེར་ན་དེ་ཡག་པོ་རེད་འདུག་ག་ཡ། བྱས་ཙང་ཀ་བདག་བརྗོད་དུ་མེད་པ་ཟེར་མཁན་གྱི་ནང་པ་འདི་ལྟ་བའི་ཆ་ནས་ནང་པ་རེད་མ་རེད་ཟེར་ནས་དྲི་བ་མང་པོ་ཡོང་གི་ཡོད་རེད། ག་རེ་ཟེར་ན། ནང་པ་རང་ཞིག་ཡོང་བ་ལ་ཡ་ལྟ་བའི་ཆ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་བླངས་མཁན་འདི་ནང་པ་རེད། ལྟ་བའི་ཆ་ནས། ས་དེ་འདྲ་ཡིན་དུས་ཙང་ནས་བདག་མེད་པ་རང་ལབ་མ་ནུས་པ་བྱས་བྱས། བདག་བརྗོད་དུ་མེད་པ་རེད་ཟེར་ཡ་དེ་བདག་ཡོད་འགྲོ་ཡོད་འགྲོ་མེད་འགྲོ་མེད་འགྲོ་བྱས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པ་རེད་ཟེར་ཐག་བཅད་མ་ཐུབ་པ་ཡིན་དུས་ལྟ་བའི་ཆ་ནས་ནང་པ་གཙང་མ་རང་མ་རེད་ཟེར་ནས་གསུང་ཡ་ཅིག་ཡོད་རེད། ཡང་ཇི་ལྟ་བ་ད། སངས་རྒྱས་པའི་ད་བདག་མེད་པ་ཟེར་ནས་གསུང་ཡ་འདི་རྒྱུ་མཚན་ག་པར་ཐུག་པ་རེད་ལབ་པ་ཡིན་ན། རྒྱུ་མཚན་དེ་བརྟེན་ནས་འབྱུང་བ་ཟེར་ཡ་དེ་འདི་ལ་ཐུག་པ་རེད། ད་རྟེན་འབྱུང་ཟེར་ཡ་དེ། པྲ་ཏི་ཙ་སྨུ་པ་ད་ཟེར་ཡ་ཞིག་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་ད་དེ་ཧ་ལས་པ་རེད། འཛམ་བུ་གླིང་འདི་སྒང་གི་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གི་འཛམ་བུ་གླིང་འདི་སྒང་ད་ལོ་སྟོང་ཕྲག་ཆོས་ལུགས་འདྲ་མི་འདྲ་བྱུང་ནས་ཕལ་ཆེར་ལོ་སྟོང་ཕྲག་གསུམ་བཞི་ཙམ་ཕྱིན་མེད་འགྲོ། དེའི་ནང་ལ་ད་ཁྱོན་ནས་པའི་ངོ་མཚར་སྐྱེ་ཡག་པའི་ཧ་ལས་ཡག་གི་ད་ལྟ་བ་གཅིག་དེ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་རེད། ལྟ་བ་དེ་བཅོམ་ལྡན་འདས་ཀྱིས་ད་རྟེན་འབྱུང་ཟེར་ཡག་དེ་གསུངས་ནས། དེའི་གོ་བ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རེད་བ། ངས་དེ་འདྲ་མ་རེད། འདུག་སེ་ལབ་ནས་འགྲིག་འདུག་ང་ཚོ་མིག་གིས་མཐོང་བསྡད་ཡག་གི་ཅིག་ང་ཚོ་ལུས་འདི་ནས་འདྲ་འདུག་ང་ཚོ་ཕྱི་ལོགས་ཀྱི་ཅིག་རི་ར་བ་ཁང་ཁྱིམ་རྩྭ་ཤིང་མེ་ཏོག་འདི་ཚོ་ཚང་མ་ལོ། རྒྱུ་དང་རྐྱེན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ཤེས་སོང་ཨ། ད་དེ་ད་དུང་འདུག་སེ་བསམ་བློ་བཏང་པ་ཡིན་ན། ང་ཚོ་མིག་གིས་མཐོང་བསྡད་ཡ་དེ་ཡིན་དེ། དཔེར་ན་ཧུ་ཀྲིན་འདི་ཆ་བཞག་ན། མེ་ཏོག་འདི་ཆ་བཞག་ན། ཞིབ་ཚགས་པོ་ཅིག་གིས་མི་དོ་སྣང་ཆེན་པོ་བྱེད་མཁན་ཅིག་གིས་བལྟས་པ་ཡིན་ན། ཁ་ས་དང་ད་རེས་ཧུ་ཀྲིན་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། ཁོའི་དབྱིབས་ལ་ཏོག་ཙམ་འགྱུར་བ་ཕྱིན་ཡོད་འགྲོ། ཁ་དོག་ལ་འགྱུར་བ་ཕྱིན་ཡོད་འགྲོ། ཁོའི་ག་ཚོད་རེད། ཚད་རེད་བ། ཁོ་ལས་ཆེ་ཆུང་གི་ཚད་དེ་འགྱུར་བ་ཕྱིན་བསྡད་ཡོད་རེད། ཤེས་སོང་ང་། གཅིག་བྱས་ན་ཁ་ས་ནས་ད་རེས་བར་དུ་ཏོག་ཙམ་དེའི་བར་མཚམས་ལ་སྙིབ་ཏུ་ཆགས་བསྡད་པ་ཅིག་ཕལ་ཆེར་ཡོད་རེད། དེ་འགྱུར་བ་རེད་བ། དེ་ང་ཚོ་མིག་གིས་མཐོང་འདུག་ག་ཤེས་སོང་ང་། དེའི་འགྱུར་བ་དེ་ཨེ་ནི་ག་རེ་བྱས་པ་རེད་ཟེར་ལབ་ན། ཁོ་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་རེད། རེད་བ། ཁོ་སྐད་ཅིག་སྐད་ཅིག་གིས་འགྱུར། ད་འགྱུར་བ་མིག་གིས་མཐོང་ཡག་དེ། མིག་གིས་མཐོང་ཡག་དེ། དེ་འདྲ་གི་འགྱུར་བ་ཅིག་ཡོང་ཆོག་ག་དེ་མིག་གིས་མ་མཐོང་ཡག་གི་ཅིག་ཕྲ་མོའི་རིམ་པ་རུ་ཕྲ་མོའི་སྒང་དེ་ནས་momentarily changing བྱེད་མཁན་ཅིག་ཡོད་རེད། Momentarily སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་ཅིག་འགྱུར་བ་འགྲོ་བསྡད་ཡག་ཅིག་ཡོད་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡག་ཅིག་མེད་ན། འགྱུར་བ་རགས་པ་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་བ། ཡོང་ཐུབ་ཀྱི་མ་རེད་བ། ཤེས་སོང་ང་། དཔེར་ན་ང་རང་ཚོས། དཔེར་ན་སྔ་མོ་ང་དེ་རྒྱ་གར་ལ་ཡོང་དུས་ཙམ་ནས་ལོ་24རེད། དེ་དུས་གཞོན་པ་ཆགས་བསྡད་ཡོད་རེད། ཤེས་སོང་ང་། མགོ་ལ་སྐྲ་དཀར་ཡོད་མ་རེད། དེ་དུས་མགོ་དམར་པོ་ཆགས་ཡོད་མ་རེད། དེ་བ་སྐྱེས་དུས་གཉེར་མ་ཡོད་མ་རེད། ད་ལོ་72སླེབས་བྱས། ད་72-73སླེབས་བྱས་མགོ་ལ་སྐྲ་དཀར་ཡོད་རེད། དེ་ན་མགོ་དམར་པོ་རུ་ཅིག་ཆགས་ཀྱི། ཙང་ངས་རྩེད་མོ་རྩེ་བྱས། དེ་ནས་ཡང་མགོ་དམར་པོ་ཆགས་འགྲོ་གི། དེ་ནས་ཚུར་སྐྲ་དཀར་སྐྱེ་གི། ཁོ་གཉིས་འགྲན་བསྡུར་བྱེད་ཀྱི་ཟེར་གྱི་ཡོད། དེ་ནས་ཡང་མགོ་དམར་པོ་དགོས་ཡ་མི་འདུག་མགོ་དཀར་པོ་བྱས་ན་ཡག་ག་ཟེར་ནས་སྐྲ་དཀར་ཤུགས་རྒྱག་གི། དེ་ནས་ཡང་ ཨ་ནི་སྐྲ་དཀར་མ་དགོས་མགོ་དམར་པོ་བྱེད་ཀྱི་ཡིན་ཟེར་གྱི་འདུག་ས་ག་རེ་ཡག་གི་འདུག་མགོ་དཀར་པོ་བྱས་ན་ཡག་གི་འདུག་མགོ་དམར་པོ་བྱས་ན་ཡག་གི་འདུག་བྱས་བྱས། བྱས་བྱས་ད་ལོ་40 ཞེ་གྲངས་དེ་ནང་ལོགས་ལ་འགྱུར་བ་ཞིག་ཕྱིན་འདུག་བ། རེད་བ། སྔ་མོ་ཕོ་གསར་དེ་ད་པོར་ཏོ་ཆགས་ཡོད་དུས་འགྱུར་བ་ཞིག་ཕྱིན་འདུག་བ། དེའི་འགྱུར་བ་དེ་ལོ་20 རྩ་གྲངས་ནས་ཅིག་40 50 བར་དུ་འགྱུར་བ་ཁྱོན་ནས་མེད་པ་བྱས་བསྡད། དེ་ནས་ཧོབ་ཏེ་ཁ་ལ་འགྱུར་བ་ཕྱིན་པ་མ་རེད་པ། ཤེས་སོང་ང་། འགྱུར་བ་དེ་ལོ་བཅུ་གྲངས་ལོ་འཁོར་གཅིག་གི་ནང་ལོགས་ལ་དཔེར་ན་ཌི་ཀེ་ཌི་གཅིག་ལོ་10འི་ནང་ལོགས་ལ་འགྱུར་བ་མཐོང་བསྡད་ཡ་ཅིག་ཡོད་བསྡད་པ་དེ་ལོ་10པོ་དེ་ནང་ལོགས་ལ་ཡ་ལོ་རེ་རེ་བཞིན་ནས་འགྱུར་བ་འགྲོ་གི་རེད་བ། ལོ་རེ་རེ་བཞིན་ནས་འགྱུར་བ་འགྲོ་བསྡད་ཡ་དེ་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་ཟླ་བ་12ཀྱི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཀྱི་རེད་བ། ཟླ་བ་12ཀྱི་ནང་ལ་འགྱུར་བ་འགྲོ་མཁན་ཞིག་མེད་ན་ལོ་གཅིག་གི་ནང་ལོགས་ལ་འགྱུར་བ་ཡོང་ཤེས་མ་རེད་བ། ཟླ་བ་གཅིག་གི་ནང་གི་ཟླ་བ་12ཀྱི་ཟླ་བ་རེ་རེ་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ་དེ་བདུན་ཕྲག་རེ་རེ་ནང་ལོགས་ལ་ཡང་འགྱུར་བ་འགྲོ་ཡ་ཅིག་ཡོང་དགོས་རེད་བ། བདུན་ཕྲག་རེ་རེ་ནང་གི་འགྱུར་བ་འགྲོ་བསྡད་ཡ་དེ་ཞག་པོ་རེ་རེ་ནང་ལ་འགྲོ་དགོས་རེད་བ། ཞག་པོ་རེ་རེ་ནང་གི་དེ་ཆུ་ཚོད་རེ་རེ་ནང་ལོགས་ལ། ཆུ་ཚོད་རེ་རེ་ནང་གི་འགྱུར་བ་དེ་སྐར་མ་རེ་རེ་ནང་ལོགས་ལ། སྐར་མ་རེ་རེ་ནང་གི་འགྱུར་བ་དེ་སྐར་ཆ་རེ་རེ་ནང་ལོགས་ལ་འགྱུར་བ་འགྲོ་དགོས་རེད་བ། ད་ནང་པས་འདི་བཤད་གི་རེད། སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད། Momentarily changing. ད་མེ་ཏོག་དེ་ཆུ་མ་བྱུང་བ་བྱས་བྱས་རྙིད། ཨ་ནི་སྐམ་སོང་ན། དེའི་འགྱུར་བ་ཆེན་པོ་དེ་མཐུན་རྐྱེན་བྲལ། འགལ་རྐྱེན་འཕྲད་པ་ཡིན་དུས་ཙང་ནས་འགྱུར་བ་དེ་བྱུང་བ་རེད་བ། ད་momentarily changing བྱེད་མཁན་ཞིག་འདུག་བ། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་མཁན་ཅིག་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་ཡ་དེ་ག་རེ་བྱས་པ་རེད་ལབ་ན། ཆུ་མ་བྱུང་བ་བྱས་བྱས་སྐད་ཅིག་སྐད་ཅིག་འགྱུར་བ་ཕྱིན་པ་མ་རེད་བ། རེད་བ། ཁོ་ཡང་གཅིག་པའི་དྲོད་རུ་ཞེ་པོ་ཞིག་སླེབས་བྱས་འགྱུར་བ་ཕྱིན་པ་ཡིན་མ་རེད་བ། ཁོ་མེ་ཏོག་ཁོ་ར་གྲུབ་ཙམ་ཉིད་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡ་གཅིག་གི་རང་བཞིན་ལ་སྐྱེས་བསྡད་འདུག་བ། ཁོ་རའི་རང་བཞིན་ལ་སྐྱེས་འདུག་བ། ད་དེ་ག་རེ་བྱས་པ་ཟེར་ན་རྒྱུས་བྱས་པ་རེད་བྱས་པ་རེད། མེ་ཏོག་དེ་སྐྱེ་ཡག་གི་མེ་ཏོག་དེ་སྐྱེ་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེས་པ་ཡིན་དུས་ཙང་ནས་ཁོ་འཇིག་པའི་བདག་ཉིད་དུ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་རྒྱུ་ཡིས་སྐྱེས་པ་རེད། ད་དེང་སང་ཚན་རིག་པའི་ཐོག་ནས་བཤད་པ་ཡིན་ནའི་ད་ག་རང་ཅིག་དཔེར་ན་ཕྱིའི་དངོས་པོ་ཡིན་ནའི་འདྲ། ནང་གི་ལུས་ཡིན་ནའི་འདྲ། གང་དང་གང་ཡིན་ནའི་momentarily changing. ད་atomic སྒང་ནས་བཤད་པ་ཡིན་ན། དཔེར་ན་particle ཕྲ་མོའི་སྒང་ནས་བཤད་པ་ཡིན་ན་momentarily changing, always moving. འདུག་ག་འོ་ན་ནང་པ་སངས་རྒྱས་པས་གསུངས་བསྡད་ཡ་དེ་ད་ཏག་ཏག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱེ་བྱེད་ཀྱི་རྒྱུ་དེ་གིས་སྐྱེས་པ་རེད། སྐྱེ་བྱེད་ཀྱི་རྒྱུ་དེ་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། ད་སྐྱེ་བྱེད་ཀྱི་རྒྱུ་དེ་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེ་བྱེད་ཀྱི་རྒྱུ་ཁོ་ར་momentarily changing བྱེད་མཁན་གཅིག་གིས་ཨེ་ནི་རང་དང་མཐུན་པ་གཅིག་གིས་འབྲས་བུ་དེ་འཇིག་པའི་བདག་ཉིད་དུ་ཨེ་ནི་ཁོ་སྐྱེ་གི་ཡོད་རེད། ཤེས་སོང་ང་། ས་འདུག་སེ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་དེ་ད་སྨྲ་བསམ་བརྗོད་མེད་པའི་བསམ་ཡུལ་ལས་འདས་པ་ཅིག་རེད། དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡ་དེ་འཇིག་པའི་བདག་ཉིད་ཟེར་ལབ་པ་ཡིན་ན། འཇིག་རྟེན་བཀོད་པ་པོ་དེ་གང་གིས་བཀོད་པ་རེད། རྙོག་དྲ་དེ་གང་སླེབས་ཀྱི་འདུག་ག་ཤེས་སོང་ང་། འཇིག་རྟེན་བཀོད་པ་པོ་རང་ཉིད་མི་རྟག་པའི་རང་བཞིན་ཡིན་པ་ཡིན་ན། དེ་སྐྱེ་བྱེད་ཀྱི་རྒྱུ་ཅིག་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་དེ་རྒྱུ་བཞག་ཤེས་ཀྱི་མི་འདུག་ག་འཇིག་རྟེན་བཀོད་པ་པོ་དེ་རྟག་པ་རེད་བ། ད་ཀུན་ལ་དབང་བ་absolute རེད་འདུག་ག relative རེད་མི་འདུག་ག absolute རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འགྱུར་བ་མེད་བསྡད་མཁན་གཅིག་གིས་འགྱུར་བའི་རང་བཞིན་གྱི་ཆོས་ཡོང་ཐུབ་ཀྱི་མ་རེད་ཅིག་བཤད་རེད། དེ་བཞིན་དུ་གྲངས་ཅན་པས་སྤྱི་གཙོ་བོ་ཟེར་བཤད་ཀྱི་ཡོད་རེད། སྤྱི་གཙོ་བོ་ཟེར་ཡ་རེད། གཙོ་བོས་རྣམ་འགྱུར་ཚང་མ་ལོག་གཙོ་བོས་སྤྲུལ་ཡོང་གི་ཡོད་རེད། ད་ཤེས་རིག་གི་སྐྱེས་བུ་དེ་གིས་རྣམ་འགྱུར་དེ་དེ་ལོངས་སྤྱད་ཀྱི་ཡོད་རེད། ད་དེ་འདྲའི་གི་ག་ས་སྤྱི་གཙོ་བོ་ཟེར་ཡ་དེ་རྟག་པ་བཤད་ཀྱི་ཡོད་རེད། ཡོན་ཏན་གསུམ་ཡིན་ན་ཡོན་ཏན་ལྔ་ཡིན་ན་གཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ངས་ཡག་པོ་རང་དྲན་མི་འདུག་བ། བྱས་ནས་ད་དེ་འདྲའི་གི་སྤྱི་གཙོ་བོ་ཁོ་ར་རྟག་པ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གནོད་པ་དེ་གཅིག་པ་སླེབས་ཀྱི་ཡོད་རེད། རྟག་པས་མི་རྟག་པ་འགྱུར་བའི་འགྱུར་བ་མེད་བསྡད་མཁན་གཅིག་གིས་འགྱུར་བའི་རང་བཞིན་ཅན་གྱི་ཆོས་དེ་དེ་སྐྱེ་བྱེད་ཀྱི་རྒྱུ་ལ་ཡོང་ཤེས་ཀྱི་མ་རེད། འདུག་སེ་བཀག་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པས་སྡོམ་བསྐྱོན་བསྡད་ཡ་དེ། ག་སོགས་རེད། བཅོམ་ལྡན་འདས་ཀྱིས་ ད་རྟེན་འབྲེལ་གྱི་མདོའི་ནང་ལོགས་ལ་ཡ། ཨེ་ནི། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། ཟེར་ནས། འདི་ཡོད་པས་འདི་འབྱུང་ཟེར་དེ་ཡ་དེ་གི། སྐྱེ་བྱ་སྐྱེ་བྱེད་ཀྱི་སྐད་ཆ་བཤད་ཡོང་དུས་ཙང་ནས་ཡོད་པ་ཅིག་དགོས་རེད། མེད་པ་ཅིག་ནས་ཡོང་ཡ་ཡོད་མ་རེད་ལབ་དུས་རྒྱུ་མེད་ལས་སྐྱེས་པ་དེ་བཀག་ད་ཡོད་པ་དེ་དེ་རྒྱུ་མེད་ལས་སྐྱེས་པ་མ་རེད། ཁོ་རྒྱུ་ཅིག་ཡོད་དགོས་རེད། འདི་ཡོད་པས་འདི་འབྱུང་། མེད་མཁན་ཅིག་ཡིན་ན་མེད་མཁན་ཅིག་ལས་ཡོད་པ་ཡོང་ཤེས་མ་རེད། འདི་ཡོད་པས་འདི་འབྱུང་། ད་ཡོད་པ་ཙམ་གྱིས་འགྲིག་གི་རེད་པས་ལབ་ན། ཨེ་ནི་གྲངས་ཅན་པ་རང་ལུགས་ལ་ཡ་སྤྱི་གཙོ་བོ་ཡོད་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལུགས་ལ་ཡ་དཀོན་མཆོག་ཡོད་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་དེ་ཡོད་རེད། ཡིན་ནའི་ཡོད་པ་ཙམ་གྱིས་འགྲིག་གི་མ་རེད། འདི་སྐྱེས་པས་འདི་སྐྱེ། སྐྱེ་བྱེད་ཀྱི་རྒྱུ་ཁོ་ར་རྒྱུ་ལ་སྐྱེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་གྲངས་ཅན་པའི་འདོད་པ་དེ་བཀག་སོང་ང་། རྟག་པ་ཡིན་དེ་ངེས་ཀྱི་གཙོ་བོས་ཁོ་རྟག་པ་ཡིན་ཙང་ཁོས་སྐྱེ་ཡ་ཡོང་མ་རེད། ཁོས་འབྲས་བུ་སྐྱེད་པ་ཡོང་མ་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་ག་སོགས་རེད་བོད་ཀྱི་སྣོད་བཅུད་བཀོད་པ་བཀོད་ཐུབ་ཡ་ཡོང་གི་མ་རེད་ཟེར། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། གང་ད་དེའི་གཞུག་གུ་དེ་རྟེན་འབྲེལ་མདོ་འགྲེལ་གྱི་སྐབས་ལ་ཡ། རྟེན་འབྲེལ་གྱི་མདོའི་ནང་ལ་གསུངས་དུས་ཙང་ནས་ཨེ་ནི་གང་མ་རིག་པའི་དབང་གིས་འདུ་བྱེད། འདུ་བྱེད་ལས་རྣམ་ཤེས་ཟེར། ལྟ་བ་དེ་ཨེ་ནི་ནུས་པའི་རྐྱེན་ཟེར་གྱི་ཡོད་རེད། རྐྱེན་གསུམ་པ་དེ། སྐྱེ་བྱེད་ཀྱི་རྒྱུ་སྤྱིར་ཡོད་པ། ཡོད་པ་ཙམ་དུ་མ་ཟད་པའི་སྐྱེ་བྱེད་ཀྱི་རྒྱུ་ཁོ་རའི་འགྱུར་བ་འགྲོ་བསྡད་མཁན་གྱི་རང་བཞིན། སྐྱེ་བྱེད་ཀྱི་ཁོ་ར་ཁོ་རའི་ཡང་སྐྱེ་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེས་པ་ཅིག་དེ་དུས་མི་རྟག་པའི་རྐྱེན། མི་རྟག་པའི་རྐྱེན་ཡིན་པ་ཙམ་གྱིས་མི་རུང་བ། དཔེར་ན་ཧུ་ཀྲིན་གྱི་རྒྱུ་དེ་ཧུ་ཀྲིན་ཁོ་རའི་རྫས་རྒྱུན་གཅིག་པ་ཡིན་བསྡད་མཁན་ཅིག་གིས་དེ་དགོས་ཀྱི་རེད། ཁོ་ར་ག་སོགས་རེད། ཁོ་རའི་ད་རྒྱུ་ངོ་མ་ཞིག་འགྲོ་དགོས་ཀྱི་རེད། ཤེས་སོང་ང་། དཔེར་ན་རྡོ་ལས་ཧུ་ཀྲིན་སྐྱེ་གི་མ་རེད། མེ་ཏོག་རིགས་གཞན་དག་ཅིག་ལས་ཧུ་ཀྲིན་སྐྱེ་གི་མ་རེད། ཁོ་ར་རིགས་མཐུན་པ་ཞིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ནུས་པའི་རྐྱེན་བྱས་པ་རེད། རྒྱུ་དེ་ལ་རང་དང་ཅིག་རིགས་མཐུན་པ་རུ་ཟེར་ནས་མི་འདུག་དེ་འདྲའི་ཅིག་གང་ལྟར་འབྲས་བུའི་ཁྱད་ཆོས་འབྱིན་ཡག་གི་ཨེ་ནི་ནུས་པ་ཡོད་བསྡད་པ་ཅིག་གི་རྐྱེན་གྱིས་བྱེད་དགོས་ཀྱི་རེད་མ་གཏོགས། རྒྱུ་དང་མ་རེད། འབྲས་བུ་དང་རྣམ་པ་རྩ་བ་ནས་མི་འདྲ་བ་ཅིག་གིས་དེ་སྐྱེ་བྱེད་ཀྱི་རྒྱུ་བྱེད་ཤེས་ཀྱི་མ་རེད། དེ་སོང་བ། ནུས་པའི་རྐྱེན། ས་ད་དེ་ལ་ཡ་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཡིན་པ་ཡོད། མངོན་པ་ཀུན་བཏུས་ནང་ལོགས་ལ་ཡ་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་ལས་ཡོང་གི་རེད་འདི་གསུངས་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཧོ། ད་འདི་གི་ག་རེ་གསུངས་པ་འདི་གི་ད་ག་རེ་ཟེར་དགོས་རེད། དོན་དག་དངོས་ཡོད་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས། ད་ཞིབ་འཇུག་བྱས་ན་བརྟག་དཔྱད་བྱས་ན་བརྟག་དཔྱད་བྱས་རིགས་པས་དཔྱད་ཡོང་དུས་ད་དེ་འབྲས་བུ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུས་བྱས་ཡོང་གི་ཡོད་རེད། རྒྱུ་ཁོ་རའི་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་དགོས་ཀྱི་རེད་ཟེར་ནས་ཏོག་ཙམ་ནས་ཁོ་ར་རིགས་མཐུན་པ་ཅིག་དགོས་ཀྱི་རེད་ཟེར། ད་རྒྱུ་མཚན་འདི་འདྲས་ཀྱི་ཐོག་ནས་འོ་ད་སྤྱི་གཙོ་བོ་ཟེར་ནས་རྟག་པའི་རྒྱུ་ལས་རྒྱུ་མེད་ལས་སྐྱེ་བ་ཡོང་གི་མི་འདུག་རྟག་པའི་རྒྱུ་ལས་སྐྱེ་བ་ཡོང་གི་མི་འདུག་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོང་གི་མི་འདུག་རིགས་མཐུན་གྱི་རྒྱུ་ལས་སྐྱེ་དགོས་ཀྱི་འདུག་འབྲས་བུའི་རྣམ་འགྱུར་གང་དང་གང་ཡིན་ནའི་རང་རང་དང་རིགས་མཐུན་པའི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། ཙམ་ཟེར་ཙམ་སྒྲ་དེ་གིས་འཇིག་རྟེན་བཀོད་པ་པོ་མེད་པ། སྤྱི་གཙོ་བོ་མེད་པ། རྒྱུ་མེད་ལས་སྐྱེ་བ་མ་ཡིན་པ། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། ད་འོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་རེད་སངས་རྒྱས་པས། ད་དེ་དེ་རིང་ཁ་སང་ད་གིན་ལབ་པ་ནང་བཞིན་གྱི་ཕྲ་བའི་མི་རྟག་པ་བཤད་པ་ཡིན་ནའི་ད་ཚན་རིག་པས་ཕྱི་དངོས་པོ་ལ་ཡང་བརྟག་དཔྱད་བྱས་ཡོང་དུས་ད་ག་རང་ཕྲ་བའི་མི་རྟག་པ་ཁོ་ཏག་ཏག་ར་འཕྲོད་ཡོང་གི་འདུག་བ། ད་ག་ནང་བཞིན་གྱི་རྒྱུ་དང་རྐྱེན་བྱེད་པ་པོ་གཅིག་གིས་གློ་བུར་དུ་བཀོད་པ་གང་ཡང་མ་རེད། ཨེ་ཝོ་ལུ་ཤུན། དར་ཝིན་གྱི་ཨ་ནི་ལྟ་བ་དེ་འགྲེལ་བཤད་བརྒྱབ་ཡོང་དུས་ཚང་མ་ལོག་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ཝོ་ལུ་ཤུན་བྱས་ནས་བྱུང་བ་རེད་ཟེར་ནས་བཤད་བསྡད་ཡ་ཅིག་འདུག་ག་ཟེར་བ་ད་དེ་སངས་རྒྱས་པའི་རྟེན་འབྱུང་ཟེར་ཡ་གི་སྐད་ཆ་དེ་ཧ་ལས་པ་ཞིག་རེད་ཤག་ད་རྟེན་འབྱུང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད་ཟེར་དེ་ཡག་གི་རྟེན་འབྱུང་དེའི་ཐོག་ལ་ད་དུང་ཡང་ཏོག་ཙམ་དཔྱད་པ་བྱས་ནས་བསམ་བློ་བཏང་ཡོང་པ་ཡིན་ན། ཨེ་ནི། འོ་རེད། ད་ངས་ལ་རྟེན་འབྱུང་གི་སྐད་ཆ་འདིའི་ཐོག་ནས་ ངའམ་བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་པ་རེད་ཟེར་ཅིག་ཤེས་སོང་ང་། ཕུང་པོ་ལ་ལྟོས་པ་མེད་པའི་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ད་རྟེན་འབྱུང་གི་རྒྱུ་མཚན་ལ་བརྟེན་ནས། བརྟེན་ནས་འབྱུང་བ་རྒྱུ་མཚན་ལ་བརྟེན་ནས་ད་ཨེ་ནི་ལྟོས་མེད་རང་དབང་། ཕུང་པོ་ལ་ལྟོས་མེད་རང་དབང་གི་བདག་ཡོད་མ་རེད་ཟེར་ཙང་། ད་མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་ཟེར་ཡ་དེ་ཡོད་མ་རེད། ད་འདུག་བཤད་ཀྱི་ཡོད་རེད། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ། ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་འགྱུར་བ་མེད་པ་རྟག་པ་གཅིག་པུ་དེ་འདྲ་གི་ཡོང་ཤེས་ཀྱི་མ་རེད། དེ་གཅིག་བཀག་ད་དེ་ནས་རྟེན་འབྱུང་གི་ད་ཨ་ད་བཤད་དེ་ཡ་རྒྱུ་དང་རྐྱེན་ཟེར་དེ་ཡ་ད་དེའི་དེ་གི་འོང་རེད། ད་ངས་ལ་ཨ་ད་བདག་དང་ཕུང་པོ་ཟེར་ལབ་པ་ཡིན་ན། བདག་ཟེར་ཡ་དེ་ཕུང་པོ་ལས་སྐྱེས་པ་རེད་པས་ཟེར་ལབ་ན་སྐྱེས་པ་མ་རེད་པ། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་རེད་འདུག་ག་ང་རང་ཚོ་བློ་ལ་ཡ་ཕུང་པོ་བློ་ཡུལ་དུ་འཆར་བའི་སྒོ་ནས་གང་ཟག་འདི་དང་འདི་ཟེར་ནས་བློ་ལ་ཡ་ཤར་ཡོང་གི་འདུག་ག་ཤེས་སོང་ང་། དཔེར་ན་ཁྱེད་རང་ཚོས་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ལབ་པ་ཡིན་ན། ངའི་ལུས་ཀྱི་རྣམ་པ་རུ་དེ་ཁྱེད་རང་ཚོ་བློ་ལ་ཤར་བའི་སྒོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་བློ་ལ་ཤར་འདུག་ག་དཔེར་ན་སོ་སོ་སོ་དཔེར་ན་ཕ་མ་ཟེར་ལབ་པ་ཡིན་ན། དཔེར་ན་ཨ་མ་དཔེར་ན་དབྱངས་སྐྱིད་ཟེར་ཡ་ཅིག་ཡོད་པ་ཡིན་ན། ཨ་མ་དབྱངས་སྐྱིད་ཀྱི་ཕུང་པོའི་རྣམ་པ་བློ་ལ་ཤར་བའི་སྒོ་ནས་ཨ་མ་དབྱངས་སྐྱིད་ཟེར་ནས་བློ་ལ་ཤར་འདུག་ག་རང་ཉིད་ཆ་བཞག་ནས་ཨ་ནི་དཔེར་ན་བཀྲ་ཤིས་ཟེར་མཁན་མི་ཞིག་ཡོད་པ་ཡིན་ན། བཀྲ་ཤིས་ཟེར་མཁན་གྱི་མིང་ཅན་མི་དེ་གིས་ང་བཀྲ་ཤིས་ཟེར་ལབ་དུས། ཁོ་རའི་སྣ་ཁུག་གི་བཟོ་ལྟ་དེ་དང་གཅིག་གདོང་གི་བཟོ་ལྟ་དེ་དེ་བློ་ལ་ཤར་བའི་ཐོག་ནས་ང་བཀྲ་ཤིས་ཟེར་ནས། བཀྲ་ཤིས་ག་པར་ཡོད་ཟེར་ན་བསྡད་འདུག་ཟེར་ནས་ལབ་རྒྱུ་རེད་པ་ད། ཨ་ནི་ཅི་ཞིག་དཔེར་ན་ཁོ་མི་ཞིག་རྩད་གཅོད་བྱས་ན་བཀྲ་ཤིས་ག་པར་འདུག་ཟེར་ལབ་ན་ཁོའི་ཕུང་པོ་ཡོད་ས་དེ་མཛུབ་བཙུགས་རེད་པ་ད་ང་ཚོ། བྱས་ཙང་ཀ་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་བཀྲ་ཤིས་ཟེར་ནས་བློ་ལ་ཤར་གྱི་འདུག་ལ། ཤར་བ་ནང་བཞིན་བཀྲ་ཤིས་ཟེར་མཁན་གྱི་མིའམ་གང་ཟག་གམ་བདག་དེ་བཀྲ་ཤིས་ཀྱི་ཕུང་པོ་ལ་བརྟེན་ནས་བཞག་དགོས་འདུག་ག།